ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་7་དང་། ཕྱི་ལོ་2026་ལོའི་ཟླ་བ་3པའི་ཚེས་25་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁ་དང་མདོ་ཁམས་རྫ་ཆུ་ཁ་ཡི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་རོང་སྐྱིད་སྡུག་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། ཟླ་བ་6་རིང་བཀག་ཉར་བྱས་པའི་རྗེས་རྒྱ་ནག་གཞུང་གིས་གློད་གྲོལ་བཏང་བའི་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་ཀྱི་གཟུགས་གཞིའི་གནས་སྟངས་ཆེས་ཛ་དྲག་འོག་ལུས་པའི་གནས་ཚུལ་ཐོན་པའི་སྐོར། ཨོ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནང་པའི་གཞུང་ལས་གསུངས་པའི་བྱམས་བརྩེའི་ལྟ་གྲུབ་སྐོར་གྱི་ཆེད་དོན་བགྲོ་གླེང་ཞིག་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁ་དང་མདོ་ཁམས་རྫ་ཆུ་ཁ་ཡི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་རོང་སྐྱིད་སྡུག་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་25་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ། དབུས་གཙང་ཆོལ་ཁའི་དབུས་ས་གཉིས་དང་མདོ་ཁམས་རྫ་ཆུ་ཁ་ཡི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་རོང་སྐྱིད་སྡུག་བཅས་ཐུན་མོང་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནས་འཇིག་རྟེན་ཀུན་ཁྱབ་གཟེངས་རྟགས་ཤིག་འབུལ་བཞེས་གནང་སོང་ལ། མདོ་ཁམས་རྫ་ཆུ་ཁ་ཡི་ལྷ་སྡེ་མི་སྡེ་ཡོངས་ནས་ནོར་བུ་པདྨ་ཅན་གཟེངས་བསྟོད་འབུལ་བཞེས་ཀྱང་གནང་ཡོད་པ་རེད། དེ་བླ་མེད་དུ་ཆེ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་ཡོངས་བསྒྲགས་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ལ་གཞིགས་ན། ཟླ་བ་རྗེས་མའི་ཚེས་22ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་སྤོག་ར་གློ་སྒྲིག་བདེ་དོན་ཚོགས་པ་དང་རྡ་ས་མདོ་སྟོད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་། ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་ལ། སྤྱི་ཟླ་5པའི་ཚེས་20ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་བདུད་འཇོམས་གླིང་པའི་ཟབ་ཆོས་ཁྲོས་མ་ཉམས་ལེན་ཆོས་གྲོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཡང་ཞུ་རྒྱུ་རེད་འདུག། བོད་མིའི་གསར་ལས་ཁང་གིས་སྤེལ་བའི་ཁུངས་ལྡན་གནས་ཚུལ་ལྟར་ན། ཟླ་བ་6་རིང་ལ་བཀག་ཉར་བྱས་པའི་རྗེས་རྒྱ་ནག་གཞུང་གིས་གློད་གྲོལ་བཏང་བའི་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་ཀྱི་གཟུགས་གཞིའི་གནས་སྟངས་ཆེས་ཛ་དྲག་འོག་ལུས་པའི་གནས་ཚུལ་ཐོན་འདུག། དེ་ཡང་བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བོད་མཚོ་ལྷོ་འབའ་རྫོང་གཙང་དགོན་པའི་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་སྔ་ལོ་ཕྱི་ལོ་2025་ལོའི་ཟླ་བ་7པའི་ཚེས་2ཉིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཟི་ལིང་གྲོང་ཁྱེར་ནས་འཛིན་བཟུང་བཙན་ཁྲིད་ཀྱིས་ཟླ་བ་6་རིང་ལ་བཀག་ཉར་དང་དྲི་རྩད་བྱས་པའི་རྗེས། འདི་ལོ་ཕྱི་ཟླ་དང་པོའི་ཚེས་2ཉིན་ལ་གཟུགས་གཞིའི་གནས་སྟངས་ཛ་དྲག་འོག་ལ་གློད་གྲོལ་བཏང་ཡོད་ན་ཡང་། རྒྱ་ནག་གཞུང་གིས་དགེ་འདུན་པ་ཁོང་གི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག་མུ་མཐུད་བྱེད་བཞིན། གློད་གྲོལ་བཏང་བའི་ཉིན་གསུམ་རྗེས་སླར་ཡང་ཟི་ལིང་དུ་འབོད་འགུག་གིས་རྒྱ་ནག་གཞུང་གི་འདོད་བློ་དང་མི་མཐུན་པའི་ལས་འགུལ་རིགས་ལ་ཞུགས་མི་ཆོག་ཟེར་བའི་ཁས་ལེན་བྱེད་དུ་བཅུག་འདུག། རྒྱ་ནག་གཞུང་གིས་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལ་བཀག་ཉར་རིང་གློག་ཡོལ་ཆེན་པོའི་འོག་ལ་ཡུན་རིང་བཞག་པའི་རྐྱེན་གྱིས་མིག་ཤེལ་སྐྱོ་བོ་ཆགས་པ་དང་པུས་མོ་ན་བ་སོགས་ལུས་པོའི་འཕྲོད་བསྟེན་གྱི་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག། རང་ལོ་48་ཙམ་ཡིན་པའི་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་དེ་སྔ་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་མ་བྱས་གོང་ལ་གཙང་དགོན་པའི་སློབ་གྲྭ་ལྔ་རིག་ལེགས་བཤད་གླིང་གི་བོད་ཡིག་དགེ་རྒན་ཡིན་པ་རེད་འདུག། རྩ་བའི་དེ་སྔ་ཕྱི་ལོ་2008་ལོ་ལ་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་ཀྱི་བུ་སྤུན་མཁས་གྲུབ་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ནས་བཟུང་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་གཙོ་བོར་གྱུར་བའི་ནང་མི་ཉེ་འབྲེལ་ཡོངས་ལ་ལྟ་སྲུང་དམ་དྲག་དང་དྲི་རྩད་སོགས་ཀྱི་སུན་གཙེར་ཐེངས་མང་པོ་བྱས་ཡོད་པ་རེད་འདུག། དེ་ལྟར་ཟླ་བ་6་རིང་ལ་བཀག་ཉར་བྱས་པའི་རྗེས་རྒྱ་ནག་གཞུང་གིས་གློད་གྲོལ་བཏང་བའི་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་ཀྱི་གཟུགས་གཞིའི་གནས་སྟངས་ཆེས་ཛ་དྲག་འོག་ལུས་པའི་གནས་ཚུལ་འདི་ནི། རྒྱ་ནག་གཞུང་གིས་བོད་མིའི་ཆབ་སྲིད་བཙོན་པ་རྣམས་ལ་མི་སྤྱོད་ལས་འདས་པའི་རྡུང་རྡེག་མནར་གཅོད་གཏོང་བཞིན་པའི་བྱ་སྤྱོད་གསལ་པོར་མངོན་ཐུབ་པ་དང་། ཟླ་ཤས་རིང་ལ་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་འོག་ལ་གཟུགས་གཞིའི་གནས་སྟངས་སྐྱོ་བོ་ཆགས་པའི་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་ཀྱི་གནད་དོན་འདིའི་བརྒྱུད། རྒྱ་ནག་གཞུང་གི་ཉེས་མེད་ཉེས་འགེལ་གྱི་བཙོན་འཇུག་འོག་ལ་ལོ་མང་རིང་མནར་གཅོད་མྱོང་བཞིན་པའི་བོད་མི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་ཇི་ཆགས་རྒྱལ་སྤྱིའི་སྤྱི་ཚོགས་ནས་སྣང་མེད་དུ་འཇོག་ཐབས་མེད་པའི་དྲི་བ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཨོ་གླིང་གི་ཝིག་ཏོ་རི་ཡ་མངའ་སྡེ་བན་ཌི་གོ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་བྱམས་བརྩེའི་མཆོད་རྟེན་ཆེན་མོ་དང་མཉམ་འབྲེལ་གྱི་ཐོག་ནས་ཁ་ཉིན་ཕྱི་ཚེས་22རེས་གཟའ་ཉི་མའི་ཉིན་མོར་ནང་པའི་དབུ་ཁྲིད་དང་ཤེས་ཡོན་ཅན། ཚོགས་སྡེ་ཁག་ཅིག་གི་སྐུ་ཚབ་སོགས་ཁྱོན་མི་གྲངས་200ལྷག་ལྷན་འཛོམས་ཐོག་ནས་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནང་པའི་གཞུང་ལས་གསུངས་པའི་བྱམས་བརྩེའི་ལྟ་གྲུབ་སྐོར་གྱི་ཆེད་དོན་བགྲོ་གླེང་ཞིག་བསྐོང་ཚོགས་གནང་འདུག། སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། The Great Stupa of Universal Compassion ཞེས་བྱམས་བརྩེའི་མཆོད་རྟེན་ཆེན་མོར་འཚོགས་པའི་བགྲོ་གླེང་ལས་རིམ་འདིའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་འགྲེལ་བརྗོད་གནང་ཞིང་། འཛམ་གླིང་ཁྱོན་ཡོངས་སུ་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཡི་གལ་གནད་རང་བཞིན་སྐོར་ལ་གསུངས་འདུག། བགྲོ་གླེང་འདིའི་སྐུ་མགྲོན་གཙོ་བོ་ཨོ་སི་ཀྲེ་ལི་ཡའི་ཝིག་ཏོ་རི་ཡ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མ་རི་ཨེཌ་ཝར་སི་མཆོག་གིས། བྱམས་བརྩེའི་མཆོད་རྟེན་ཆེན་མོ་འདི་ནི་རིག་གཞུང་སྣ་མང་དབར་ལ་བསམ་ཤེས་ཀྱིས་ཞི་བདེའི་མཉམ་གནས་བྱེད་པའི་མཚོན་རྟགས་ལྟ་བུ་ཞིག་ཡིན་སྐོར་གསུངས་ཤིང་། ལྕམ་སྐུ་མཆོག་བགྲོ་གླེང་ཐོག་ལ་ལྷན་ཞུགས་ཐུབ་པར་དགའ་ཚོར་ཆེན་པོ་བྱུང་སྐོར་གསུངས་འདུག། འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནང་པའི་གཞུང་ལས་གསུངས་པའི་བྱམས་བརྩེའི་ལྟ་གྲུབ་སྐོར་གྱི་ཆེད་དོན་བགྲོ་གླེང་འདིའི་ཐོག་ལ། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ཨ་བྷ་ཡ་གི་རི་མ་ཧཱ་བི་ཧཱ་ར་ཡ་ནང་པའི་དགོན་པའི་མཁན་པོ་ཀརྨ་ཆེ་ར་ཏན་སི་རི་ལགས། སི་ཡོན་སྒོམ་སྒྲུབ་ལྟེ་གནས་ཁང་གི་འགན་འཛིན་ཆི་ཀོང་སུ་ནིམ་ལགས། ཨོ་གླིང་དུ་ཡོད་པའི་དྷརྨ་ཀ་ཡ་མཐུན་ཚོགས་ཀྱི་ཚོགས་གཙོ་རོ་ནར་ཝེ་ལགས། ཀོང་ཏུག་དགོན་པའི་མཁན་པོ་ཐིག་ཝན་ཏང་ལགས། ཨོ་གླིང་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཐུབ་བསྟན་ཆོས་སྐྱིད་ལགས་བཅས་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག། གསུང་བཤད་པ་ཁོང་རྣམ་པས་གཙོ་བོར་ད་ལྟའི་ངེས་གཏན་མེད་པའི་འཛམ་གླིང་འདིར་དྲན་པ་ཉེར་བཞག་དང་བྱམས་བརྩེ། མི་རྟག་པའི་རང་བཞིན་བཅས་ནང་པའི་ལྟ་གྲུབ་ཀྱིས་ནང་སེམས་ཞི་བདེ་དང་བཟང་སྤྱོད་ལྡན་པའི་མི་ཚེ་གསོ་བཅོས་ནུས་པ་བཅས་གོང་མཐོར་གཏོང་བར་ཕན་རླབས་ཆེན་པོ་ཡོད་སྐོར་གསུངས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།